བཀྲ་ཤིས་བདེ་ལེགས། ཨ་ནི། Have a good weekend ལ་ཡང་ཚང་མ་ལོ་ལ། ང་ད་ལྟ་རང་ནང་སླེབས་ཚར་ཟིན། ལས་ཀ་ནས་ཤར་རྒྱག་ནང་ལ་དེ་ག་ས་རོགས་པ་དང་ངའི་རོགས་པ་དེ་ཚོ་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ད་ལྟ་དེ་སན་ནི་སའིཌ་གི་འདི་ལ་བ་ཇི་གོ་ཤེ་ཀོ་ལ་ངས་ཅིག་ནེ་པ་ལི་གི་རེ་སི་ཊོ་རན་ཞིག་འདུག་བ། དེ་ལ་ཁ་ལག་ཟ་ག་འགྲོ་ཡིན། ཨ་ནི་ཁ་ལག་ཟ་ག་འགྲོ། ཨ་ནི་ད་ལྟ་ནང་སླེབས་ཚར་ཟིན། ནང་སླེབས་ཚར་ནས་ཨ་ནི་ད་ལྟ་དེ་ཁ་སང་ཉི་མ་ངེད་ཀྱི་ཤིན་གྱི་ཅ་ལག་ཅིག་ངས་ཨན་བོག་སིང་བྱས་སོང་། འོ་དེ་ཅ་ལག་དེ་ཕྱེད་ཀ་སླེབས་རེད། ཕྱེད་ཀ་སླེབས་ཡོད་མ་རེད་བ། ཨ་ནི་ད་ལྟ་དེ་ཕྱེད་ཀ་དེ་དེ་རིང་སླེབས་ཤག་ཨ་ནི་ངས་ཁྱོད་རང་ངས་ག་རེ་ཅ་ལག་ག་རེ་སླེབས་ཤག་ངས་སྟོན་དགོས་ར། ཨན་བོག་སིང་ཆུང་ཆུང་ཅིག་བྱེད་དགོས་བསམ་སོང་། ཨ་ནི་ཁ་སང་ངས་ཐང་པ་ཅིག་ཤིན་ཨན་བོག་སིང་བྱས་སོང་། འོ་དེ་གི་གང་ཟག་དེ་མ་སླེབས་པ་བྱས་ཁོ་ཚོ་ཡང་བྷི་རེན་ཌི་གཞན་པ་གཞན་པ་དེ་ཚོ་ཀམ་པ་ནི་གཞན་པ་གཞན་པ་དེ་ཚོ་བཏང་གི་འདུག་ཨ། ཨ་ནི་འོ་དེ་བྱས་ནས་ད་ནའིཊ་ཌི་རེ་སི་གཅིག་འདི་སླེབས་ཏེ་ཀ་ལར་དེ་སྙིང་རྗེ་མོ་དཔེ་སླེབས་ཤག་ཀ་ལར་འདི་ང་རང་སྒུག་བསྡད་ཡོད་པ་ཏག་ཏག་སླེབས་ཏེ་དམར་པོ་དེ། ཀ་ལར་ཁ་སང་ངས་ནའིཊ་ཌི་རེ་སི་གསུམ་རེ་ཞིག་མངགས་འདུག་ཨ། འོ་དེ་ནས་ཀ་ལར་ཡག་ཤོས་དེ་ང་འདི་གནང་འགྲོ་ཤོས་དེ་མ་འདི་སྒུག་བསྡད་པ་སླེབས་ཅེས་མི་འདུག་ག་རེ་ར་བསམ་སོང་། འདི་སླེབས་སོང་། འདི། འདི་ཤར་ཊི། འདི་ངེད་ཀྱི་ག་རེ་གནང་ཡིན་ལབ་ན། ཅ་པལ། ནང་འདི་རིགས་གོན་ཡ། ནང་འདི་རིགས་གོན་ཡ། ད་ཤུགས་ཡ་སྙིང་རྗེ་མོ་ལས། ནང་འདི་རིགས་གོན་ཡ་ཅ་པལ་ལྔ་ཡིན་པ་ངེད་གཅིག་ནང་འདི་རིགས་གོན་ན་ཕྱི་ལོགས་འདིར་གོན་ན་འགྲིག་ས་རེད་ད། དེ། ག་འདྲ་ཡག་པོ་འདུག་འདི་སའི་ཛི་ཏག་ཏག་སྙོམས་པོ་འདུག་ངས་ཡོང་ནི་ནང་དེ་དུས་ང་ཡི་བྱིན་པ་ནང་དེ་དུས་གོན་ན་འགྲིག་ཕྱི་ལོགས་དེ་དུས་གོན་ན་འགྲིག་ས་རེད་ད། དེ། ག་འདྲ་སྙིང་རྗེ་མོ་འདུག་སའི་ཛི་མེད་ཏག་ཏག་ང་ནམ་བར་དྲུག་པ་ལྔ་ཡིན་པ། ཕྱི་ལོགས་དེ་དུས་གོན་ན་འགྲིག་ས་རེད་ད། ཧང་སོལ་འདུག་ཏག་ཏག་ད་ཕྱི་ལོགས་དེ་དུས་གོན་ངས་གང་མཐོང་སོང་ལ་ནང་དེ་དུས་གོན་འགྲོ་རེད་བསམ་སོང་ང་ཡིན་པ། ཕྱི་ལོགས་དེ་དུས་གོན་རེད་ཤག་དེ་ག་འདྲ་ཡག་པོ་འདུག་སའི་ཛི་མེད་ཏག་ཏག་གོང་མ་རེད་ཁེ་བོ་དེ། འདུག་ཨ། ག་འདྲ་ཡག་པོ་འདུག་ཨ་འདི་ནག་པོའི་འགྲོ་སོང་། མི་ཁ་ཤས་ཡིན་འདུག་ཨ། ཤིན་ལ་དེ་ཚོ་ཉི་མ་ཉི་མ་ང་ཤིན་ནང་ཞེ་དྲག་ཞེ་དྲག་ང་འདི་བྱེད་ཀྱི་མེད་པ། ཡིད་ཆེས་ཞེ་དྲག་བྱེད་ཀྱི་མེད། ག་ཅི་ལབ་ན། ད་གོང་ཁེ་བོ་རེད། ཅ་ལག་གོ་སྤྲོད་ཡོད་ཀྱི་རེད་བསམ་འདུག་ར། ཅ་ལག་སོ་སོ་མངགས་ཤེས་མ་ཤེས་རེད་ཤག་ཅ་ལག་མངགས་ཤེས་ན་ད་དཔེ་ཡག་པོ་འདུག་དེ་འདི་ཡག་པོ་འདུག་ཀོ་ལི་ཊི་དཔེ་ཡག་པོ་འདུག་དེ། དེ་ནང་དེ་དུས་གོན་ན་ཕྱི་ལོགས་དེ་དུས་གོན་ན་འགྲིག་ས་རེད་དེ་ད། ཡག་པོ་འདུག་ལ་སི་ཊི་ལ་ངེད་ཀྱི་ཇིན་སི་གི་ཇེ་ཀེ་ཊི་གནང་འགྲོ། ང་ཡི་ཇིན་སི་གི་ཇེ་ཀེ་ཊི་མང་ཆེ་མངགས་ཀྱི་ཡོད་ར། ཡང་ང་གོན་ག་འགྲོ་ར། ང་གོན་ཉོ་གི་འདུག་ག་ཞིག་ག་རེ་ཡིན། འདི་ཡང་ངས་ཏོག་ཙམ་གི་པོ་ཀེ་ཊི་དང་དེ་ཚོ་ཏོག་ཙམ་ཡིན་མདོག་ཁ་མཐོང་སྟེ་མཐོང་སོང་། མཐོང་སོང་ཟེར་དེ་འདུག་ཨ། དེ། གཉིས་ཡིན་མ་ད། པོ་ཀེ་ཊི་དེ་འདྲ་རེད། པོ་ཀེ་ཊི་གཉིས་འདུག་དེ་ནང་ལོགས་ལ་ཆུང་ཆུང་ཞིག་འདུག་ཕྱི་ལོགས་ལ་ཆེན་པོ་ཞིག་འདུག་ངས་འདི་གོན་ནས་སྟོན་དགོས་ག་འདྲ་འདུག་ང་ཇིན་སི་གི་ཇེ་ཀེ་ཊི་གཉིས་རེ་གསུམ་རེ་བཞེས་ར། ཡང་མཚམས་མཚམས་ཡང་ལས་ཀ་འགྲོ་དུས་ཙམ་པ་ལ་གོན་ར་ཡ། གོན་དུས་ཙམ་པ་ལ་ཡང་བདེ་པོ་མེད་ཡོད་འགྲོ་བ་ཞིག་མ་གོན་དགོས་ན་མ་གོན་ན་བསམ་ཡས་བྱོས། འོ་དེ་འདྲ་འགྲོ་བ་རེད་ཤག་ར། ད་ད་ལྟ་འདི་ཡང་ང་ཁ་སང་ཤིན་ནུ་བལྟས་མ་སོང་། ཌི་ཛའིན་འདི་ཚོ་བཟོ་ལྟ་འདི་ཚོ་ང་དཔེ་གནང་འགྲོ་སྟེ། ཕུ་ཐུང་འདི་ཚོ་དཔེ་འདི་རིང་པོ་ཞེ་དྲག་མི་ཡོད། ནམ་རྒྱུན་ཡིན་ན་ཕུ་ཐུང་འདི་ཚོ་དཔེ་རིང་པོ། འདི་དོ། ངས་ཆེན་པོ་ལྔ་ཡིན་པ་དེ་སུ་ལུག་ལུག་བྱས་ན་ཡོད། སོ་སོ། དེ་སྦ་ཁུག་ཨེ་འདྲ་བྱས་ཨེ་འདྲ་བྱས་ནས་བྱས། ཨ་ནི་དེ་ནང་ལོགས་དེ་ན་སྦ་ཁུག་སྦ་ཁུག་ནང་ལོགས་ལ་སྦ་ཁུག་འདུག་དེ། ཨ་ནི་འདི་ཚོན་ཁྲ་དང་ཚང་མ་བྱས་ནས་དེ་སུ་ཨེན་ཊིག་འདྲ་བོ་འདུག་ཡ། ཨ་ནི་ཕུ་ཐུང་འདི་ཚོ་དེ། ཨེ་འདྲ་ཡ་མ་བྱས་ན་འགྲིག་ས་རེད། ཨེ་འདྲ་བཞག་བྱས་ན་འགྲིག་ས་རེད། དེ། བྱ་བ་དེ། འདུག་འདི་ཡག་པོ་བྱུང་སོང་། ཏག་ཏག་འདུག་སའི་ཛི་མ་ནི་ཏག་ཏག་ང་ཡང་ཏོག་ཙམ་གི་འདི་ཁ་ལོག་རེད། ལུག་ལུག་དེ་འདྲ་གོན་ཡག་ལ་ཁ་ལོག་རེད། ཇིན་སི་ཁ་ཅིག་བི་ཌིའོ་དེ་ངས་ཁྱོད་རང་ཚོ་སྟོན་སྟོན་འདུག་ར། ཡིན་ནམ་རྩེ་ལ་འགྲོ་ཤི་སྤྲད་པ་བྱེད། ད་ངས་མགོ་ནས་སྟོན་དགོས་ར། ཁྱོད་རང་ཚོ་ང་ཡང་མ་ལངས་པ་བྱེད། དེ་ཇིན་སི་དེ་འདི་རེད་དེ། ཇིན་སི་དེ་འདུག་ཨ། ཕུ་ཐུང་དེ་ཚོ་ཏག་ཏག་བྱས། ཨ་ནི་སྦ་ཁུག་དེ་ཚོ་དེ་རེད་འདུག་ཨ། ང་རང་གི་བསམ་སྦྱོར་དེ་རང་ཏག་ཏག་རག་སོང་། ཡང་པོ་བྱས་དཔེ་ཡག་པོ་འདུག་ནག་པོ་འགྲོ་སོང་། འོ་འདི་ལ་ཡིན། ཇིན་སི་འདི་ཉོས་ཡིན་ར། ཉོས་ཡིན་ས་ད་དེ། ཇིན་སི་ཉོས། བཅོས་བྱེད་ད། ཨ་ནི་ཇིན་སི་འདི་རེད། ཀོ་ལི་ཊི་དང་ཀ་ལར་དེ་ཚོ་ཚང་མ་ཕེ་ཌེ་འགྲོ་ཡ་དེ་རྙིང་པ་ཊའིཔ་བྱོས། ང་རང་གི་པར་ནང་མཐོང་རྒྱུ་དེ་རང་ཏག་ཏག་རང་ང་རང་བསམ་རྒྱུ་དེ་རང་རག་སོང་། དཔེ་ཡག་པོ་བྱུང་སོང་། དངོས་གནས་ཅི་ད་འདི་ཁ་སང་ཉི་མ་ངེད་ཀྱི་བི་ལོག་ཅིག་བཟོས་ཡོད་ར། ཤིན་ག་ཅིག་ཁ་སང་ཨན་བོག་སིང་ཅིག་འོ་འདི་ད་འདི་མཉམ་དུ་རེད། ཁོ་ཚོ་གི་འདི་རྗེས་ནས་སླེབས་འདུག་འདི་དང་འདི་འདི་ཚོ་གསུམ་འདི་ད་ཁོ་ཚོ་ཡང་ས་ཆ་གཞན་པ་ཞིག་ལ་མངགས་ཀྱི་ཡོད་ས་ར། རྗེས་ནས་སླེབས་འདུག་འོ་དེ་བྱས་ནས་ཨ་ནི། ད་རིང་སླེབས་སོང་། ནང་ལ་ལོ་ལ་ཅ་ལག་སླེབས་ཤག་ཨ་ནི་འོ་དེ་ཨན་བོག་སིང་བྱེད་བཞིན་པ་ཞོར་དང་ཞར་དང་ཞོར་ལ། ཨ་ནི་ཨེ་འགྲོ་ཅི་རེད། ཨ་ནི་སང་ཉིན་ཝིག་ཨེན་ལ་ཨ་ནི་སང་ཉིན་ང་ཚོ་ག་རེ་བྱེད་ཀྱི་འདུག་ཕྱི་ལོགས་འགྲོ་ཡས་ཡིན་ན་ག་རེ་བྱེད་ཀྱི་འདུག་ངས་ད་ལྟ་བློ་བཟང་ལ་སྐད་ཆ་བཤད། སང་ཉིན་ག་པར་འགྲོ་གི་འདུག་ཕྱི་ལོགས་ག་ཅིག་འགྲོ་ཅིག་ད་ཕྱི་ལོགས་འགྲོ་ནས་ག་ཚོད་ཡུན་རིང་པོ་འགྲོ་ཕྱི་ལོགས་ཅིག་འགྲོ་ཡས་རག་ཡས་མ་རེད། ནང་ལ་ཅང་ཅང་བཟོས་དེ་ལ་མི་ཉོབ་སྐྱོ་འགྲོ་ཤག་ནང་ལ་ཅང་ཅང་ནང་ཅང་སྟོན་དེ་ལ། ཨ་ནི་འོ་དེ་བྱས་ནས་ད་ངས་གང་ཐུབ་ཐུབ་བི་ཌིའོ་ཏོག་ཙམ་ཏོག་ཙམ་བཟོ་ཐུབ་པ་བྱེད་ཀྱི་ཡོད། ཝིག་ཨེན་ལ་ཁ་སང་ཝིག་ཌེ་ལ་བཟོ་ཡག་དུས་ཚོད་མི་འདུག་ཨ། ལས་ཀ་འགྲོ་ཡོད་འདྲ་ཞིག་ཕྱི་པོ་ལས། ཨ་ནི་ཝིག་ཨེན་ལ་བི་ཌིའོ་གང་ཐུབ་ཐུབ་ང་བཟོ་གི་ཡོད་ར། ཨ་འདྲ་བ་རེད། ད་སང་ཉིན་ག་ཅིག་དེ་ང་ཚོ་ག་རེ་བྱེད་ཀྱི་འདུག་སང་ཉིན་ག་ཅིག་སྟོན་དགོས་ར། ད་དེ་རིང་ག་ཅིག་དེ་ད་ད་ལྟ་རང་ངས་ཨན་བོག་སིང་ཆུང་ཆུང་ཞིག་བྱས་བཞག་ཡིན། ཨ་ནི་ཡ་ཡ་ཨ་ནི་ཚང་མ་ལོ་ལ་ཝིག་ཨེན་སྤྲོ་ཡོང་རེ་བ་ཡོད། ཨ་ནི་སང་ཉིན་བརྙན་ཐུང་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བའི་བའི།